ང་ནི་ཐག་རིང་མ་འགྲོ། གལ་སྲིད་ཆར་པ་ནང་ལ་ཁར་ན་ཁྱེད་མཉམ་སྒུག་ཡ། ཆར་པ་ཇི་བཞིན་བར་དུ་འདི་ངའི་དམ་བཅའ་ཡིན། འདི་ངའི་དམ་བཅའ་ཡིན། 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 ཡིད་ཆེས་བྱེད། ང་ལ་ཡིད་ཆེས་བྱེད། འདི་ངའི་དམ་བཅའ་ཡིན། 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 ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel. ང་ཚོ་ཆེ་ནལ་མིང་ལ་Tibetan Sister རེད། ཨ་ནི་ཁྱོད་རང་ཚོ་དུས་ཚོད་བཏོན་ནས་ད་ང་ཚོའི་གི་བརྙན་ཐུང་དང་ཁྱོད་རང་ཚོ་ལྟད་མོ་དེ་ག་རྐང་བཙུགས་ནས་དུས་ཚོད་བཏོན་ནས་སླེབས་པ་དང་ཚང་མ་ཐུགས་རྗེ་གནང་ཞུ་ཡས་ད། ཨ་ནི་གལ་སྲིད་ང་ཚོ་གི་ཆེ་ནལ་ལ་གསར་པ་ཡིན་ན་ཨ་ནི་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་ད་རིང་བརྙན་ཐུང་འདི་ག་རེ་ཞིག་ལབ་ན། ཨ་ནི་ཚང་མ་ཐམ་ནེ་ལ་ལྟ་ན་ཧ་གོ་ཚར་གི་རེད། ཨ་ནི་ང་རང་གཉིས་ཁ་ཅིག་ལབ་སི་ཊོ་རི་བཤད་ཡིན་ར། ད་ལབ་སི་ཊོ་རི་ཞུ་ལྟད་མོ་ཆེན་པོ་ཨེ་ནི་ད་ཡོད་མ་ད་ག་ལོ་ཅིག་ག་ར། ད་ང་ནི་ག་རེ་ཞུ་འདོད་དེ་ཡ་ཚང་མ་དངོས་གནས་དངོས་གནས་བཤད་ཡིན་ར། ཨ་ནི། ཨོ་ཨ་ནི་ང་རང་གཉིས་ཀྱི་དགའ་བོ་ག་འདྲས་ཆགས་མེད། ཨ་ནི་ང་གཉིས་སྒྲུང་བཤད་ཡིན་ར། ག་བ་ལ་ཆགས་མེད། ད་སྔོན་མ་འདྲ་བོ་བྱས་ན་ཨ་ནི་ད་ང་རང་དམག་སྒར་ལས་ཀ་བྱེད་ཀྱི་རེད། དམག་མི་ལས་རེད། ཨ་ནི་ཁོ་ད་ལྟ་ཡིན་པ་རེད། ཁོ་ཡང་དམག་མི་རེད། ང་ཡང་དམག་མི་རེད། དེ་དུས་ང་རང་གཉིས་ལོ་ག་ཚོད་ཡིན་ན། ང་ལོ་24རེད། ང་ལོ་24རེད། ཁྱོད་34རེད། ར་ང་གཉིས་ཀྱི་མ་ལོ་10ཁྱད་པར་ར། ལོ་10ཁྱད་པར་ར། ཨོ། ལོ་10ཁྱད་པར་རེད། ཨེ་འདྲ་འདྲ་བོ་ཅིག་རེད། དང་པོ་དེ་ལ་ང་རང་གཉིས་དགའ་བོ་ཆགས་སྟངས་དེ་ག་འདྲ་འདྲ་བོ་ཅིག་ཆགས་རེད་ལབ་ན། ཨ་ནི་ཁ་ལོ་ང་དམག་སྒར་ལ་དེ་རེད། ལི་ཊལ་མེ་སི་ལ་ཁ་ལག་བཟོ་གི་རེད་ཡ། འོ་དེ་དུས་ཨ་འདྲ་རོ་ཕོན་དེ་དུས་ཝི་ཅེཊ་དར་གོ། ཝི་ཅེཊ་ན་ཨ་འདྲ་ཝི་ཅེཊ་ལྟ་དེ་འབའ། ཏག་ཏག་ཁོ་ཨ་ཅིག་པར་ཐོན། ཁོ་ཨ་ཅིག་པར་ཐོན་ས། ཁོ་ཅིག་པར་ཁ་ལོ་བ་ནན་འདྲ་བོ་ཅིག་གྱོན་ཤག་ཨ་ནི་པགས་པ་འདྲ་བོ་ཅིག་ག་བསྡད་ཤག་ཨ་འདྲ་ཞིག་པགས་ཚོད་པགས་པ་འདྲ་བོ་ཅིག་རེད་ཤག་འོ་ན་པོ་རོ་ཕའིལ་པར་ཁོ་ཨ་ཅིག་འོ་དེ་རེད་ཤག་ཨ་ནི་ད་ངས་དེ་སུ་ཡིན་ན་བསམ་ས་མཐོང་མྱོང་ཞུ་ཞུ་ར། ཨ་ངས་རོགས་པ་སྐད་ཆ་དྲིས་མ་ང་རང་ཚོ་གྲོགས་མོ་དེ། དེ་སུ་རེད་ལབ་པ། དེ་ང་ཚོ་2TCརྒན་ལགས་རེད་ཟེར་ར། ཨ་ལས་ལབ་པ། ཨ་ནི། དེ་དུས་ང་ལ་དགའ་བོ་ཡོད་མ་ར། ང་སྟོང་པ་ར། ཧའི་རྒན་ལགས་བཀྲ་ཤིས་བདེ་ལེགས་ལབ་པ་ངས་མེ་སེ་ཇི་བཏང་པ། ཨ་ནི་ཟླ་བ་ཏག་ཏག་ལམ་སང་ལན་སླེབས། ལམ་སང་ལན་སླེབས་མ་སོང་། ལན་སླེབས་མ་སོང་། ངས་ཕར་མེ་སེ་ཇི་བཏང་ཡོད། ཁོས་ལམ་སང་བི་ཌི་ཡོ་ཀོལ་སླེབས། བི་ཌི་ཡོ་ཀོལ། གདོང་པ་ཡོད་ཐང་གུ་འདུག་ལམ་སང་བི་ཌི་ཡོ་ཀོལ་སླེབས། ད་མེ་སེ་ཇི་བཏང་མ་སོང་བི་ཌི་ཡོ་ཀོལ་སླེབས། ཨ་ནི་བི་ཌི་ཡོ་ཀོལ་སླེབས་དེ་གི་བི་ཌི་ཡོ་ཀོལ་བཀྱག་མ་གདོང་པ་སྟོན་མེད། ཨ་འདྲ་བྱས་ནས་ཡང་། ཁོ་ར་གདོང་པ་སྟོན་ལམ་སང་། མིག་ཤེལ་རོ་ཞིག་གྱོན་ཤག་མིག་ཤེལ་གྱོན་ཤག་འདྲ་དེ་དེ། ཁྱོད་པས་ཁོ་དེ་དེ་གསར་གསར་བ་རེད་རེད། ཁོ་བི་ཌི་ཡོ་ཀོལ་སླེབས། ཨ་ནི་གདོང་པ་སྟོན་ད་གདོང་པ་སྟོན་ད་ཡིན་ད། ཨ་ནི་ང་རང་ཚོ་34རུམ་ན་བསྡད་དེ་ར་ག་དེ་དེ་34འདྲ་ཞིག་སྟོན་པ། ཨ་འདྲ་ཞིག་དེ་34ཤེལ་སྒོ་འགྲོ་ཅོ་ང་ཚོ་ཀ་པ་ལ་ཤེལ་སྒོ། འོ་དེ་མཐོང་ར་ཁོ་ཨ་ནི་ཧ་གོ་ཁྱོད་34རེད་དོ་ཨ་ཟེར་ར། 34ལབ་ན་ཉིན་གཅིག་ཧ་གོ་མ་ཡ་ཁ་ཤས་ཤིག་ང་ཚོ་སབ་སི་ཀ་རའི་བར། 34ལབ་ན་ང་ཚོ་དམག་མི་བུ་མོ་ཡོད་ར། འོན་ཏེ་བསྡད་ས་ལ་34ལབ་དགོས་རེད། ཨ་ནི་ཁོས་འོན་ཏེ་ལ་34རེད་ད། ཨོ་ང་34ནས་ཡིན་ལབ་ར། ཨ་ནི་ང་རང་ངས་འདྲའི་རོ་སྐད་ཆ་བཤད་ད། སྐད་ཆ་བཤད་རེས་ཚེ་ཁོ་ང་ལ་ཕོན་ནམ་བར་ཡོད་མ་རེད་ད། ང་ནི་ཁ་ལི་ཨ་ནི་ཝི་ཅེཊ་ནང་སྐད་ཆ་བཤད་དགོས་ར། ཝི་ཅེཊ་ནང་སྐད་ཆ་བཤད་དགོས་རེད། ཨ་ནི་ཝི་ཅེཊ་ནང་སྐད་ཆ་བཤད་དུས་ནི་རྗེས་ཨ་ནི་ཁོ་ང་ནི་ད་སྐད་ཆ་དགའ་བོ་མེད་ནས་མགྱོགས་ཐོག་ཆུ་ཚོད་ག་ཚོད་མང་པོ་དཔེ་སྐད་ཆ་ཞིག་ར། ང་ནི་མཚན་སྐད་ཆ་ཡང་མང་པོ་བཤད། དགོང་དག་ཉིན་སྐད་ཆ་ཡང་མང་པོ་བཤད། མཚན་ང་སྐད་ཆ་བཤད་དེ་ད་དེ་དུས་ང་ལས་ཀ་ཡོད་མ་ར། ང་ཁ་ལག་བཟོ་ཡ་གཅིག་པུ་ར་ལས་ཀ་ཡོད་མ་ནི་ང་སྐད་ཆ་བཤད་འདི་ཡོད་ར། ཝི་ཅེཊ་ནང་བི་ཌི་ཡོ་ཀོལ་ནང་སྐད་ཆ་བཤད་འདི་སྐོར། ཨ་ནི་ད་ཉི་མ་ཞིག་ད་ང་བེ་ལེན་སི་རྫོགས་ས། བེ་ལེན་སི་རྫོགས་དུས་སྐབས་སུ་ཨ་ནི་ངས་ཁོ་ལ་ལབ་པ། ད་ང་རི་ཅར་ཇི་རྫོགས་ཤག་ལབ་པ། ཨ་ནི་ང་སྐད་ཆ་བཤད་ཐུབ་མ་རེད་ལབ། ད་ངས་སང་ཉིན་སྐད་ཆ་བཤད་དགོས་ལོ་ལབ། 34དུས་དུས་དེ་དཀའ་ལས་ཁག་པོ་རོ་ཅོ་རི་ཅར་ཇི་བྱས་དང་འདྲ་ལ་ཡ། ཨ་ནི་ཁོ་ལ་རི་ཅར་ཇི་ངས་རི་ཅར་ཇི་ངས་བྱེད་དགོས་ལབ་ས། རི་ཅར་ཇི་བྱེད་ན་ནམ་བར་དགོས་ར་ལབ། ཁོ་གིས་ཡ་ཕོན་ནམ་བར་དགོས་ར་ལབ་ས་ར། ད་ངས་ཡ་ཡ་ལབ་ར། ཨ་ངས་ནམ་བར་སྤྲད། ཨ་ནི་ཁོ་ང་རི་ཅར་ཇི་བྱེད་ད་འོང་དུས་དེ་ཨེ་འདྲའི་རོ་རེད། ད་དང་ཤོས་དེ་ང་རང་ངས་བྱེད་ཡ། ང་ནི་ཕོན་ནས་སྐད་ཆ་བཤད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 ་ར། ཨ་ནི། སྐད་ཆ་བཤད་དུས་ཨ་ནི་ཁོ་ད་ངས་ཁོ་ལ་སྐད་ཆ་དྲིས། ཁྱོད་དམག་མི་ལོ་ག་ཚོད་འགྲོ་སོང་ལབ། ལོ་24ལ། 34ལ་དེ་དུས་ཁྱོད་ལོ་ག་ཚོད་འགྲོ། 16 17 18ཨེ་འགྲོ་རེད། ལོ་17འགྲོ། ཁོ་ལོ་17རེད་ཤག་ང་ཡ་ལོ་5འགྲོ། ང་སར་ཝིས་ལོ་5འགྲོ། ཁོ་ལོ་17རེད་ཤག་ལོ་17ཡིན་ལབ། ཨ་མ་ལོ་17ལ་ར་ང་ཧང་སང་། ཨ་མ་ལོ་17ལ་ད་དཔེ་ཡག་པོ་འདུག་ཨ། དམག་མི་ཡག་མང་པོ་བསྡད་འདུག་ཨ་བསམ་ཟེར་ར། ཨ་ནི། ད་དེ་འགྲིག་ཤག་བསམ། ད་ང་རང་ད་དུང་ཨེ་འདྲ་བསམ་འདོད་ད་དེ་དུས་ཨེ་འདྲ་བསམ་འདོད་ར། ཨ་ནི་སྤྱིར་བཏང་ནས་ངའི་ཨ་མ་ཡིས་ལབ། ཁྱོད་རང་བུ་མོ་རྒན་ཤོས་རེད། ཨ་ནི་ཁྱོད་རང་ཁྱོ་ག་འཚོལ་དུས་ཁྱོ་ག་ཡག་པོ་འཚོལ་དགོས་རེད། མི་ཚེ་གཅིག་མི་ཤེས་ཡོད་མ་རེད། མི་ཚེ་གཅིག་ལ་ཁྱོ་ག་ཡག་པོ་འཚོལ་དགོས་རེད། ཁྱོ་ག་དེ་ཁྱོད་རང་ལ་ཡག་པོ་བྱེད། བྱམས་པོ་བྱེད། ལས་ཀ་ད་ག་རེ་ནས་སོ་སོ་ལ་ཕན་ཐོགས། སོ་སོ་ལ་ཡག་པོ་བྱེད་མཁན་ཞིག་འཚོལ་དགོས་རེད། འདྲ་མ་འདྲ་རོ་ཚུན་ན་ཨ་ནི་སོ་སོ་མི་ཚེ་གཅིག་རེད། འདི་ལ་ཡག་པོ་མ་བྱས་སོང་སྐྱེ་དམན་བུ་མོ་ལས་ད་ཁྱོ་ག་ལས་དེ་གལ་ཁྱོ་ག་ལས་དེ་ད་ལྟ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་བསམ། ཁྱོ་ག་ཡག་པོ་ཅིག་འཚོལ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ཨོ་འདྲ་རོ་ཞིག་རེད། ད་ཨ་ནི་ཨ་མ་ཡིས་ང་ལ་ག་དུས་བསླབ་བྱ་འོ་དེ་རྒྱག་དེ་ད། བསླབ་བྱ་འོ་དེ་ཨ་ནི་ད་ལྟ་རོ་ཞིག་ན་ཨ་མ་ལེར་ད་བཀྲ་ཤིས་མ་ཁྱོད་སྐད་ཆ་ངའི་སྐད་ཆ་ཁྱོད་ཉན་ཤག་ལེར་ད་ཨ་མ་ཡིན་ན་འོ་ལེར་ཨ་ནི། སྙིང་རྗེ་ད་ང་གཉིས་སྐད་ཆ་བཤད་བཤད་བཤད་ཁོ་འབྲི་ཆ་ཐོན་ཤག་ར། ཁོས་འབྲི་ཆ་ཐོན་ར། ང་གཉིས་2017་བྱས་ན་ཁོ་2018་ཀྱི་ཕྱི་ཟླ་2་པ་ལ་ཁོ་འབྲི་ཆ་བྱས་ཤག་ད་ངས་ལབ་ར་འབྲི་ཆ་བྱས་ན་འབྲི་ཆ་བྱས་ན་ང་གཉིས་ཆོ་ཡོད་མ་རེད་ནས་ང་གཉིས་སྐད་ཆ་བཤད་མ་བཤད་ཆོ་ཡོད་མ་རེད་ལས་ར། ཁོ་འབྲི་ཆ་བྱས་ང་མ་ག་དེ་ན་ཆོ་མི་འདུག་ཨ་ཡ། ཨ་ནི་ངས་ལས་འོན་ཏེ་ང་འགྲིག་གི་མ་རེད་ནས་ཨ་ནི་སྐད་ཆ་མ་བཤད་གོ་ལས་ར། ཨ་ནི་ཁོས་ག་ནི་ཁྱོད་ག་ལས་ལ་ད། ཁྱོད་སྐད་ཆ་བཤད་གོ་ལས་པ། སྐད་ཆ་བཤད་གོ་ལས་ར། ཨ་ནི། དེ་ནས་སང་ཉིན་སོ་ལ་ང་ཡ་བུ་མོ་ར་ཁོ་འབྲི་ཆ་མ་རེད། ང་ཁོ་འདི་སྐད་ཆ་བཤད་གོ་ལས་ང་དམག་མི་མ་ཐོན་གོ་ས་ང་བསྡད་གོ་ས། ཁྱོད་རང་མ་ཐོན་ལ་ལོ་གཅིག་ལོ་གཉིས་རྗེས་ལ་ཁྱོད་རང་མ་ཐོན་ལ་ང་བསྡད་གོ་ལ། ཡིན་རྗེས་ཨ་ནི་ཁོ་མིང་དམག་མི་ལ་འབྲི་ཆ་འགྲོ་ཡ་གི་འབྲི་ཆ་ཐོན་ཡ་གི་ཤོག་གུ་ཚང་མ་སླེབས་ཚར་ད་ཁོ་ཅིག་ཤོག་གུ་ཚང་མ་སླེབས་ཚར་ར། ཨ་ནི་ཁོ་ང་མ་ཐོན་ང་ཐོན་གི་མེད་ས་ང་བསྡད་གོ་ལ་ཟིན་རྗེས་ཨ་ནི་ཁོ་ད་ཤོག་གུ་ཁོ་ཡང་ཀུན་ནས་ལས་ཀ་བྱེད་ར། ལ་ད་ག་འདྲ་བྱེད། བུ་མོ་རབ་འགྲོ་བུ་མོ་སྐད་བཤད་རོགས་ནི་ང་བསྡད་ཡིན་ལབ་པ། ནང་གི་པོ་རོབ་ལེམ་དེ་སོལ་བྱས་སོང་ང་བསྡད་ཡིན་ལབ་རོགས། འདི་ངས་ཐོན་འདི་ངས་ཁྱོད་ཐོན་གི་ལ་སོ་ཡོག་པོ་ཤུ་ག་ལ་འོ་ད་ནང་ལ་དཀའ་ངལ་ཞུ་ཡོད་ལ་སོ་ང་འདི་ངས་ལ་ད་དཀའ་ངལ་ཞེ་དྲག་མེད་དཀའ་ངལ་དེ་སོལ་བྱས་ལབ་པ། ད་ང་དམག་མི་རང་གི་བསྡད་ཡིན་ལབ་པ། ཡང་འགྲིག་ལ་སོ་མོ་ལབ་པ་ང་དེ་སྐད་བཤད་ཙང་ཡིན་ལབ་ར། ཨ་ནི་ནི་རེ་བ་དེ་ད་ངས་དགའ་བོ་བྱེད་ནི། ཨ་ནི་ཁ་ལོ་རེད་ཁོ་དམག་མི། འབྲི་ཆ་ཐོན་གྱི་མེད་ལ་ར་ང་སེམས་པ་དཔེ་ཐག་ཆོད་ས་ང་ཡོད། ཨ་མ་འགྲིག་ས་རེད་བསམ་ད་ཁོ་ད་དེ་ང་ལ་དངོས་གནས་རེད་ཤག་བསམ་ང་དཀོན་མཆོག་ང་ལ་གནང་ཤག་བསམ་ཟེར། ད་དངོས་གནས་རེད་ད་དེ་ད་ལྟ་བསམ་བློ་འཁོར་གྱི་ད་དཀོན་མཆོག་གནང་ཤག་ལས་དེ་ར། ཨ་ནི་ད་ཁོ་འགྲོ་བྱས་ན་ཨ་ནི་ད་ཐོན་གྱི་མེད་ལ་ར་ང་སེམས་པ་དགའ་ས་ར་ད་དེ་དངོས་གནས་ཡིན་ས་རེད་བསམ་གཞན་པ་མི་བུ་མོ་གཅིག་ཐོན་ན་འབྲི་ཆ་ཤོག་གུ་ཚང་མ་བཀའ་ཡི་མ་རེད་བ། ཁོ་མི་དམག་མི་མ་ཐོན་ཡ་ལ་ཁོ་ཐོན་ཡ་གི་དུས་ཚོད་སླེབས་ན་ཁོ་མ་ཐོན་གྱི་ར་ཡ། ང་ཐོན་གྱི་མེད་ལ་འདའ་ས་ང་སེམས་པ་ཡོད་དགའ་ས་ངས་ནང་ལན་པ་ཨ་མ་ང་འདི་མི་གཞན་སྐད་ཆ་བཤད་ཀྱི་ཡོད་ཁོ་མོན་གྷོ་ནས་རེད་ཁོ་ནང་མོན་གྷོ་རེད་ཡ་ཀེམ་དགུ་པ་རེད་ཡ། ཨ་ནི་ཁོ་འབྲི་ཆ་ཐོན་རེད་ཨ་ནི་དམག་མི་ལོ་17་འགྲོ་གོ་རེད་འགྲོ་ལ་ར་ད་ལོ་17་ལ་ན་དཔེ་མང་པོ་ར་དུས་ད། ཨ་ནི་ལོ་17་འགྲོ་གོ་རེད་ད་ཁོ། འདི་འོང་བྱས་ན་འབྲི་ཆ་འགྲོ་ཡ་ཤག་ད་ང་དེ་ད་ཁོ་འབྲི་ཆ་བཀའ་རེད་ལས་ལས་མ་ཨ་ལས་ཨ་ནི་ཨ་མ་འགྲིག་གོ་རེད་ཡག་པོ་རེད་ལ། ཨ་འདི་འགྲོ་ལ། ད་ཁོ་འབྲི་ཆ་ཐོན་ཡིན་ལ་དེ་ཁོ་རང་ནང་མི་ནང་ལ་ཁོ་ནང་མི་ཚང་མ་ཧང་སང་ད། ར། ཁ་ཤིན་དེ་ཡིན་ན་བསམ་ཡ་བྱ་ད་ཤོག་དྲེར་ད་ཚང་མ་ཧོབ་ཏུ་མེད་ཁོ་ཐོན་གྱི་མེད་ལ་ལ་ར་ཡ། འོན་ཏེ་དེ་ཁྱོད་ལ་ག་རེ་ལ་ཁྱོད་ལ་ད་དེ་འདྲ། ཁོ་ལ། དེ་ལ་ད་ཁྱོད་རང་གི་ང་འབྲི་ཆ་ཐོན་མེད་ལ་དུས་ཁྱོད་རང་ནང་མི་ག་ལ་སོ་ལེ། ཁ་ཅིག་ཟོས་ལ་སོ་འདི་ཡང་དོན་པོ་སྐད་ཤེས་ཚར་བ་ད་ཁྱོད་དོན་ཡོད་རོ། ཁ་ཅིག་ལ་སོ་ལ་ཡང་ང་ནི་ག་བ་ལ་ཡང་ག་མོ་ཐུག་སོང་མ་ནི་ག་བ་ཆ་ལ་ང་མོ་གི་དེ་ཡིན་ལེ་མ་ནི་གལ་སྲིད་དོན་ཡིན་ན་ང་ཡི་འབྲེལ་བ་མ་ཞིག་ལས་ལེན་པ་ང་དེ་ཡིན་ལེ་ད་ཁྱོད་ལྟ་ལ་ཁྱོད་ག་འདྲ་ཞིག་ཁྱོད་ལྟ་ལ་ང་ཚོ་ཁས་ལ་ཡིན་ལ་ཨེ་འགྲོ་ལ་ནང་མི་ཡོད། རེད། ད་ང་རང་ངའི་སྐད་ཆ་བཤད་འགྲོ་ཆེ་ཨ་ནི་ངས་ཁོ་རང་ལ་ད་ལྟའི་སྐད་ཆ་གཅིག་ངས་ག་ལ་ཡིན་ན། ཨ་ནི་ང་ད་ནང་ནས་ཆེ་ཤོས་རེད་ནས་དེ་རིང་ངའི་ཨ་ཅག་མ་འབྲི་ཆ་ཐོན་ས་རེད་ཨ་ཅག་ཡང་ནང་ལོགས་དེ་ར། ཨ་ནི་ད་ང་ཆེ་ཤོས་ར་ད་ཨ་ཅག་ཅག་ད་ང་ར་ཨ་ནི་ངས་ལ་ཡི་ར། ད་ང་ཆེ་ཤོས་རེད་ལས་ར་ཨ་ནི་ང་མནའ་མ་འགྲོ་དང་འདི་འགྲོ་ན་ང་ཡོང་གི་མ་རེད་ལས་ང་ནང་པ་ལ་མ་ད་ལྟ་གོ་རེད་ངའི་བར་སྤུན་ཀྱག་བུ་མོ་ཆུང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 ་གསུམ་ཡོད་རེད་ལས། ཨ་ནི་ཡོང་གི་མ་རེད་ལབ་པ་ཟླ་བ་ལ་ང་མག་པ་མེད་ན་ང་མག་པ་ལེན་བས་ལ་ངས་སྐད་ཆ་དྲིས་ཟླ་བ་ལ། འོ་ང་ལེན་བསམ་ང་མག་པ་ལེན་འོ་ལ་ཟེར་ཨ་ལས་ཨ་ནི་འགྲིག་གོ་རེད་བསམ་ཟེར། དེ་དུས་ང་མ་ག་ལ་ང་ལས་ཀ་ཧ་རེ་བྱེད་ང་སྨན་ཁང་ལས་ཀ་འགྲོ་བྱེད་དེ་རེད་སྨན་ཁང་ལས་ཀ་འགྲོ་དུས་ཨ་ནི་ང་གུང་སེང་རག་ཡ་མ་རེད་དེ་དུས་ཨ་ནི་ཟླ་བ་ལ་སོ། ད་ང་ཁྱོད་ཚོ་ནང་འགྲོ་ཡིན་ས་པཱ་ལགས་དང་ཨ་མ་ཡིན་སྐད་ཆ་བཤད་ག་འགྲོ་ཡིན་ལ་ཟེར། ཁོ་འགྲོ། ཁོ་རང་གཅིག་པུ་འགྲོ་ད་ང་རང་གཉིས་དུས་དུས་མི་འདོད། ང་གཉིས་ཕོན་ནང་གཅིག་པུ་སྐད་ཆ་བཤད་གོ་རེད་ཨ། ར་ད་བ། མཐོང་གདོང་པ་ཕར་ཚུར་མཐོང་ཡོད་རེད་ཙེ་མ་ད། གདོང་པ་ཕར་ཚུར་མཐོང་ཡོད་རེད་མ་ད་ཕོན་ནང་གཅིག་སྐད་ཆ་བཤད་གོ་རེད། མ་རེད། ད་ལ་ད་ནི་དང་པོ་ང་མཐོང་དུས་ཁྱོད་ག་འདྲས་མཐོང་སོང་ཁྱོད་ག་འདྲས། ཁྱོད་ཉ་ཝི་ཅེཊ་ལ་མཐོང་དང་པར། པར་གཅིག་པུ་མཐོང་མེད་འདི་ཕེ་སི་ཕེ་སི་ང་ཚོ་སྐད་བཤད། ཕེ་སི་ཕེ་སི་ནི་སྐད་བཤད་མ་རེད། རེད་རེད། མོ་ཉ་ཅིག་པོ་རོ་ཕའིལ་པར་མཐོང་རེད་ཉི་མ་ཝི་ཅེཊ་ལ། ངེད་ཀྱི་མོ་ཝི་ཅེཊ། ད་ང་ནི་མ་རེད། ཨ་ཙི་ངས་ཝི་ཅེཊ་ལ་ང་པར་བཞག་འདུག་ཨ་འདི་ཁྱོད་ག་འདྲས་མཐོང་སོང་ལས་ལ་ད། པར་མཐོང་ལ་སེམས་པ་ཤོར་རེ་བྱོ། ད་མི་ལ་འདི་འདྲ་ད་ཕུ་ལས་ཙམ་རེད། ཁོ་ཚོས་བུ་མོ་སྙིང་རྗེ་མོ་མཐོང་ན་སུས་ནས་སེམས་པ་ཤོར་རེ་ཡིན་རོ། དེ་དུས་ང་འདི་རྒྱགས་པ་ཡོད་མ་རེད་ད། ར་ད་ང་ཆང་ས་རྒྱག་སྤུ་གུ་སྐྱེས་བྱས་ར་ང་རྒྱགས་པ་ཆགས་ཡོད་ཅོ། དེ་དུས་ང་ཡོད་སྐམ་པོ་ར། དེ་དུས་སྐམ་པོ་བོས། ད་ང་ད་སྤུ་གུ་སྐྱེས་བྱས་ན་ད་སུ་ནས་གཟུགས་པོ་ཅན་ཆགས་འགྲོ་བ་སྐྱེ་དམན་ལས། ཨེ་འདྲ་རེད་བ་རེད། ཨ་ནི་ད་གང་སྐད་ཆ་ག་ལས་སོང་། ཨོ་ཨ་ནི་ཁོ་རང་ཉིན་ཅིག་ཁོ་རང་གཅིག་པུ་ནང་འགྲོ་ད་པཱ་ལགས་དང་ཨ་མ་ཡིན་སྐད་ཆ་བཤད་ག་འགྲོ། ང་གཉིས་ཕོན་ནས་སྐད་ཆ་བཤད་ར་ང་གཉིས་རྩེད་མང་པོ་མང་དྲགས་ཀྱི་སྐད་ཆ་བཤད་ཡ་མང་དྲགས་ནི་མི་འདུག་ང་གཉིས་རྩེད་ཡོད་ཤོར་སྐོར་ད། རྩེད་མང་པོ་ཤོར་ར་ང་རང་གཉིས། རྩེད་མང་པོ་ཤོར་ཕོན་ན་ཡེ་མང་པོ། ཨོ། ཨ་ནི་ཨེ་འདྲ་རུ་རེད་ད། དུས་དུས་ནི་ཁོ་ནང་ལ་འགྲོ། ཨ་ནི་ཁོ་ཨ་མ་དང་པཱ་ལགས་ནི་སྐད་ཆ་བཤད། ཨ་ནི་ཨ་མ་དང་པཱ་ལགས་འགྲིག་རེད་ལབ་བཞིན་བྱས། འདིའི་རྗེས་ལ་ཨ་ནི་ང་གུང་སེང་འགྲོ། ང་གུང་སེང་འགྲོ་ད། ངེད་ཀྱི་དུས་དུས་ད་ང་རང་ང་ལོ་ཆུང་ཆུང་དུས་དུས་ང་ཆུང་ཆུང་ར། ཨེ་འདྲ་ཡོད་མ་རེད་ད། དུས་དུས་ངས་དུས་དུས་ཁོ་ལ་དགའ་བོ་བྱེད་དུས་ངས་ག་རེ་བསམ་བློ་བཏང་ལབ་ན། འོ་ད་ངའི་ནང་ལ་ཕན་ཐོགས་རེད། ང་རང་ཤེས་ཤེས་ར། ཨ་ནི་ང་དེ་ཁོ་ངའི་ནང་ལ་ཕན་ཐོགས་ས་རེད་བསམ་ནས་ད་ང་རང་གི་ད་སོ་སོ་གཅིག་པུ་ལ་བསམ་བློ་བཏང་ཡ་མ་ར། ནང་མི་ལ་བསམ་བློ་བཏང་དགོས་རེད། པཱ་ལགས་དང་ཨ་མ་བསམ་སོ་སོ་ནང་ལ་བསམ་བློ་བཏང་དགོས་ར། འོ་དེ་བསམ་བློ་བཏང་ནས་ཨ་ནི་ང་མཉམ་དུ་ད་ང་ཁོ་མཉམ་དུ་འབྲེལ་བ་བྱེད་བྱེད་ཨེ་འདྲ་རོ་ཆགས་རྒྱུ་རེད། ད་ང་རང་གི་ལས་འདོད་ཅིག་ང་རང་གི་ཅིག་ཡོད་ར། ཚང་མ་འགྲུབ་ཟེར་ཡ་ད། སེམས་པ་དཔེ་སྐྱིད་པོ་འདུག་ད་ད་ལྟ་རོ་ཅིག་ལ་ན་ར། ཨ་ནི་ཡིན་རྗེས། ད་ང་ད་ཁོ་གུང་སེང་ལས་ར་ཟླ་བ་གཅིག་ད་གུང་སེང་རྫོགས་འགྲོ་འགྲོ་བྱོས། ད་ང་ག་ཚོད་ང་སྤུ་གུ་ཌེ་ལི་ཝ་རི་སྐབས་སུ་ཁོ་གུང་སེང་ར་གུང་སེང་ཞུས་རེད། དེ་དུས་གུང་སེང་ལས་ར་ཨེ་འདྲ་རོ་རེད། ཨ་ནི་གཞན་པ་ལ་ར་ལ། གཞན་པ་ད་གཞན་པ་ག་ལ་ད་ནང་ལས་ཨེ་འདྲ་ཞིག་མུ་ཇུ་ལ་གུང་སེང་ལས་བྱེད་པ་ཨེ་འདྲ་རོ་ད། ཨོ་ཨ་འདྲ་སྐྱིད་པོ་རོ་ཞིག་འདུག་ད་ཨེ་སྐྱིད་པོ་འདུག་ར། ཨུ་རུ་ས་ག་འདྲ་རོ་ནི། ཨུ་རུ་ས་ད་ཨེ་སྐྱིད་པོ་འདུག་ཨུ་རུ་ས་སྐྱིད་པོ་འདུག་ཨེ་སྐྱིད་པོ་འདུག་ད་ང་ལོ་ག་ཚོད་རོ། ད་ལོ་དྲུག་བདུན་ཞིག་འགྲོ་ར། ལོ་བདུན་འགྲོ། ལོ་བདུན་ཞིག་འགྲོ་ར། ད་སྐྱིད་པོ་ད་ང་སེར་ཆ་ཟེར་ད། ད་ང་འགྲོ་བྱས་ན་མོན་གྷོ་ཅེས་འགྲོ་མ་མྱོང་ར། ཁོ་ནང་ལ་འགྲོ་མ་མྱོང་། ང་མཐོང་མ་མྱོང་འདི། འགྲོ་མ་མྱོང་ད་མོན་གྷོ་ལ། ད་ང་ར་ད་ཅི་ཀོ་ར་གཞིས་ཆགས་ང་ར་གཞིས་ཆགས་རང་སྐྱིད་པོ་ར་ཞིག་འདུག་ད། ཕྱི་ལོགས་འདི་ཞེ་དྲག་འགྲོ་ངེས་འགྲོ་མི་འདུག་ཞེ་ད་ང་དེ་ཧོམ་སིག་འགྲོ་ཞིག་རེད། ང་ཡང་ནང་ལ་འཛུལ་ཏེ་ཕྱི་ལོགས་ཞེ་དྲག་ཞེ་དྲག་ང་འགྲོ་ཡ་ཉོབ་ཀྱི་འདུག་མི་འདུག་ཨ་འདྲ་རོ་རེད། ད་ང་རང་ལ་ཁ་ལོར་ད་ཁོ་འགྲོ་ད་ང་ལ་མི་འདུག་ཁོ་འགྲོ་ཞེ་དྲག་ནས་ཡོད། ང་ཡོད་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ང་དཀོན་མཆོག་གིས་ང་ལ་གནང་རྒྱུ་རེད་བསམ་གྱི་འདུག་ང་རང་ཡོད། ཅེས་ག་རེ་ཐོག་ལས་ན་ཡག་གྲས་ཅིག་ད་ང་རང་ཨ་རམ་རེད་ད། ལས་ཀ་ཡིན་ན་རེད། སོ་སོ་པར་སོ་ནལ་ག་རེ་ཡིན་ན་རེད། ཚང་མ་ལ་མི་འདོད་ཉིན་ཅན་ཡོད་ཡག་པོ་ཞིག་ད། འདི་ག་ནང་བཞིན་ང་རང་གི་ཁོ་བསམ་བློ་བཏང་བ་ལ་ཁ་ཅིག་ན་ན་ཁོ་འགྲོ་བྱེད་ན་ཉིན་ཅན། ད་ཁོ་རང་པཱ་ལགས་ཨ་མ་ནང་མི་ཚང་མ་ཡོད་ར། ད་ཚང་མ་གཡུག་ནས་ངའི་གདོང་པར་བལྟ་འདི་ར་ཁོ་དེ་ལ་ནང་ལ་ང་རེ་བསམ་བློ་བཏང་དགོས་ཡོད་པ་ར། ད་ང་རེ་ངེད་ད་ཨ་ནི། ཁ་ལོ་ད་ཨ་འདྲ་རོ་ཆར་ད་ང་ཉིམ་དེ་དགའ་བོ་ཆ་དང་འགྲོ་དང་ད་དེ་འདྲ་རོ་ཞིག་རེད། ཨ་ནི་གཞན་པ་ག་ལ་ཡོད། གཞན་པ་ག་ལ་མེད། ད་ང་རེ་གཉིས་ཀྱི་སྒྲུང་འདི་ད་རིང་མདོར་བསྡུས་རོ་ཞིག་བཤད་ཡོད་ར། སྒྲུང་རིང་པོ་མེད་ཡ། རིང་པོ་ངོ་ཤེས་ན་ཡང་ཉོབ་ཀྱི་རེད་ཡ། ཉིན་ཅན་ཡང་སྐད་ཆ་བཟོ་ཡ་མེད་རྒྱུ་རོ་ཞིག་ཡང་ཡང་ཨ་ནི་ད་རིང་ད་ང་རང་གཉིས་ཀྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་ར། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི། ཁ་ལོ་རེད། ཁྱེད་རང་ཚོ་སབ་དེ་བ་ལ་ཀ་མེན་བྲིས་ན་འགྲིག་གོ་རེད་ཡ། ཀ་མེན་ལ་ག་རེ་བྲིས་ན་འགྲིག་ཡོད་རེད། ད་ཀ་མེན་ཡ་སྡུག་ཅག་རོ་ནས་ང་ཁྱད་པར་ཅི་མི་འདུག་ཁ་ཤས་ཕེག་ཨའི་ཌི་ནས་ཁ་ལོ། ཀ་མེན་སྡུག་ཅག་དེ་ཀ་མེན་ཚང་ཆོ་མི་འགྱུར་རོ་དགོངས་པ་བྲིས་ལ་ང་ཁྱད་པར་ཅི་མི་འདུག་ཀ་མེན་ག་ཚོད་བྲིས་ན་བྲིས་ད། ཁྱེད་རང་ཚོ་ང་ཚོ་ཞིག་ཡུ་ཊུབ་ལ་ཁ་ལོ་བིའུ་དེ་འཕར་གྱི་འདུག་མི་འདུག་ཁྱད་པར་མི་འདུག་ཀ་མེན་ག་ཚོད་བྲིས་ན་བྲིས་ར་ཁྱད་པར་ཅི་མི་འདུག་གལ་སྲིད་ཡང་ཁྱེད་རང་ཚོ་གི་ཁ་ལོ་རེད། ག་རེ་ལྟ་ངན་འགྲོ་ན་ད་ཁྱེད་རང་ཚོ་བ་ལ་བྲིས་ན་འགྲིག་གོ་རེད། ག་ཚོད་ང་ཚོ་ཀ་མེན་སེག་ཤན་ཡོད་ར། འོ་འདི་ལ་ཁྱེད་རང་ཚོ་གི་ང་ཚོ་བ་ཅིག་ག་རེ་ལྟ་ངན་འགྲོ་དོ་ག་རེ་བྱེད་ངན་འགྲོ་དོ་འོ་འདི་ཡང་བ་ལ་བྲིས་བྱས་ན་འགྲིག་གོ་རེད། ང་ཚོས་བཟོས་གོ་ར། ཡང་ཡང་ཨ་ནི་ང་ཚོ་གི་བརྙན་ཐུང་འདི་ཁྱེད་རང་ཚོ་ལྟ་དེ་ཚང་མ་ཐུགས་རྗེ་གནང་ཞུ་ཡས་ཡིན། ང་ཚོ་རྗེས་ཁྱེད་ལ་ཡ། གཞན་པ་ག་ལ་མེད། ཡ་ཡ་ཨ་ནི་ང་ཚོ་རྗེས་མ་བརྙན་ཐུང་ལ་མཇལ་ཡོང་ར།